ཤེས་བསྡད་ཀྱི་ཡོད་རེད་བ། ཅིག་ཆུ་རྒྱུ་མ་ཆོས་ཅན་མེད་པར་ཐལ། ཆུ་མཐོང་རྒྱུ་མེད་པ་ཟེར། ང་ཚོ་རྒྱུ་མ་ཟེར་མཐོང་རྒྱུ་མི་འདུག་བ། འོ་ཡ། དེ་བྱེད་དུས་ང་ཚོས་མཐོང་རྒྱུ་མེད་ཡ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཟ་མ་གི་བཅུད་དེ་ཚོ་ང་ཚོས་གང་མཐོང་རྒྱུ་ཡོད་རེད། ཨ་ནི་ཟ་གི་ཡོད་རེད། མ་ཎི་གཏོང་གི་ཡོད་རེད། ཁོ་བཅུད་ཅིག་ག་ན་ཡོད་རེད་བསམ་ཡ་ཅིག་སྨན་གྱི་ནུས་པ་དེ་ང་ཚོས་ག་པར་མཐོང་རྒྱུ་ཡོད་རེད། མཐོང་རྒྱུ་མེད་མཁན་མང་པོ་ཅིག་ཡོད་རེད། དེ་གོ་ང་ཚོས་གི་ལྷ་བསྟེན་བསྡད་ཡ་དེ་དེ་ནང་ལ་ཅིག་སྨན་བཟོ་ཡ་ཟན་ཆང་སྨན་བཟོ་ཡ་ལྟ་བུ་འདུ་ཤེས་བཞག་བསྡད་མཁན་དེ་ཚོ་ཁོ་ཚོ་ལྐུགས་པ་རེད་མ་གཏོགས་དེ་ཚོ་སུ་གཅིག་གིས་འགྲེལ་བཤད་བྱེད་ཐུབ་ཀྱི་མ་རེད། དེ་ང་ཚོས་དམྱལ་བ་བསྟེན་རྒྱུ་མི་འདུག་བ། ཡང་ཀྱེ་ཆོས་ཅིག་བསྟེན་ཤོག་ཟེར་ན་སུ་གཅིག་བསྟེན་རྒྱུ་མ་རེད། སངས་རྒྱས་བསྟེན་ཤོག་ཟེར། སངས་རྒྱས་གོ་འཕང་བསྟེན་ཤོག་ཟེར་ཡ་འདྲ་བོ། ས་ལམ་གྱི་རིམ་པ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 ་ང་ཚོས་ད་ཚོགས་ལམ་ད་ནས་ད་ཚོགས་སྦྱོར་གྱི་ལམ་ཚང་མ་ཚང་མ་དེ་ཁྱེད་ཚོས་བསྟེན་ཤོག་ཟེར་ན་བསྟེན་རྒྱུ་མེད་བ། དེ་བསྟེན་རྒྱུ་མེད་པ་ཙམ་གྱིས་འགྲིག་མ་སོང་དུ་ཟེར་ན་ད་དེ་ཆོས་སྐྱོང་ཡིན་མིན་ཅི་ཡོད་མ་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཡ་རབས་རྡོ་རྗེ་འཇིགས་བྱེད་ཟེར་དེ་ཁྱེད་ཚོས་ཁྲིད་ཤོག་དེ་དཔེར་ན་ཆ་བཞག་ན། དེ་རྡོ་རྗེ་འཇིགས་བྱེད་འོ་བསྟེན་གྱི་ཡོད་མ་རེད་འདུག་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་གི་དེ་ནི་ཅིག་ད་ཕན་ཡོན་ནུས་པ་ཚོ་སྟོན་དེ་མཁན་སུ་གཅིག་སྟོན་གྱི་ཡོད་མ་རེད་བ། དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བྱ་བ་ཚང་མ་དེ་རེད། སྨན་ཅིག་འདི་སྨན་ཡག་པོ་རེད་ཟེར་ན་དང་པོ་ཁྱོད་ང་འདི་ནུས་པ་དེ་ཅིག་སྟོན་ཤོག་མེད་ངས་ཤེས་ཀྱི་མ་རེད་ཟེར་ས་ཡོད་མ་རེད་བ། དེ་ནུས་པ་དེ་ཁོ་ང་ཚོས་གི་མཐོང་རྒྱུ་ཡོད་ཡ་མེད་ཡ་མང་པོ་ཡོད་རེད་བ། ད་ང་ཚོ་ཅིག་ཕར་ཅིག་རྒྱ་ཆེ་ས་ལ་བསམ་བློ་གཏོང་ཧ་བྱས་ན་ཅིག་ད་མང་པོ་བཤད་རྒྱུ་ཡོད་རེད་བ་ལ། ཅིག་དཔེར་ན་ཆ་བཞག་ན་རྡུལ་གཅིག་གི་སྟེང་ལ་དེ་ནི། འཇིག་རྟེན་ཞིང་རབ་འབྱམས་གྲངས་མེད་དཔག་ཏུ་མེད་པ་ཡོད་པ། ད་དེ་ཚོ་འདྲ་མི་འདྲ་མང་པོ་བསམ་བརྗོད་ལས་འདས་པ་ཅིག་བཤད་རྒྱུ་ཡོད་རེད་དེ། དེ་ཚོ་དེ་ཁོ་ཚོ་རང་ལྐུགས་པ་གི་སྐད་ཆ་རེད་མ་གཏོགས་ལས་དེ་འདྲའི་གསང་བ་ནང་མཁན་མི་དེ་ཚོ་དངོས་གནས་དྲང་གནས་བཤད་ན་ཆོས་ལ་ཞེ་དྲག་ཡིད་ཆེས་ཡོད་མ་རེད་དེ། དེ་འདྲའི་ལ་ག་བཤད་ཡག་པོ་ཡོད་མ་རེད། ག་སྟོན་དགོས་རེད། དེ་སངས་རྒྱས་སོང་ཡོད་ན་སྟོན་ཡ་མེད་འདི་འདྲ་བོ་ཅིག་ཆགས་འདུག་བ་ལ། ལོ་རིན་པོ་ཆེ་གིས་གསུངས་ཚར་སོང་། ད་ལྟ་ང་ཚོ་བྱེད་ལུགས་བྱེད་སྟངས་བསམ་བློ་བཏང་སྟངས་དེ་ཚོ། ད་ཡིན་ན་ཡང་ངས་གི་ཞུ་ཡ་གཙོ་བོ་དེ་ག་རེ་ཟེར། ང་རང་ཚོ་ཤུགས་ལྡན་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་སློབ་སྦྱོང་བྱེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལོ་ཆུང་བ་ཚོ་ལ་སློབ་སྦྱོང་གི་ཁོར་ཡུག་བསྐྲུན་ཡ་དང་དེ་ཚོ་ལ་ཧ་རུ་བུ་རུ་བྱས་རོགས་པ་བྱེད་ཡ་དང་། སློབ་སྦྱོང་དེ་ཤེས་ཡོན་དེ་ཡར་རྒྱས་བཏང་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་རེད། ཤེས་ཡོན་དེ་ཡོད་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཡང་དེ་ནི་མིག་དེ་མ་སོང་ན་དྭངས་ནས་ཨ་ནི་ང་ཚོ་གོམ་པ་བརྒྱབ་ནས་ས་ཆ་ག་པར་འགྲོ་བསམ་ན་འགྲོ་ས་དེ་སླེབས་ཐུབ་ཀྱི་རེད་བ། སློབ་སྦྱོང་ལ་དོ་སྣང་མ་བྱས་ན་ང་ཚོ་ག་དུས་ཡིན་ན་རྗེས་ལུས་ཐེབས་ཀྱི་རེད། བྱས་ཙང་འདི་ངས་གལ་ཆེ་ཤོས་གཅིག་མཐོང་གི་འདུག་དེ་ནས་གཉིས་པ་གཅིག་ལ་ང་ཚོ་མཐུན་སྒྲིལ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་མཐུན་སྒྲིལ་ཟེར་མཁན་དེ་མེད་ན་སྟོབས་ཤུགས་ཡོད་མ་རེད། སྟོབས་ཤུགས་མེད་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་སྒང་ལ་ཚང་མ་མཐུན་སྒྲིལ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་འདུག་མཐུན་སྒྲིལ་ཟེར་དེ་སྔས་མ་ཆོས་སྐྱོང་གིས་གཅིག་གསུང་གི་ཡོད། འདུལ་འཛིན་གྱི་བཀའ་སློབ་གཅིག་གི་ནང་ལོགས་ལ་ཡ། ང་རྒན་པ་ཡིན་ན་རྒན་པ་ཡིན་མ་བསམ། ང་གཞོན་པ་ཡིན་ན་ང་གཞོན་པ་ཡིན་བསམ། ད་དེ་བསམ་ན་དེའི་བར་མཚམས་ལ་ཡ། ཨ་ནི་རྒན་པ་དེ་ལ་ལོ་རྒན་པ། བསླབ་པ་རྒན་པ། ཤེས་ཡོན་རྒན་པ་ཟེར་ནས་རྒན་པ་གསུམ་ཡོང་གི་རེད། བྱས་ཙང་ཨ་ནི་རྒན་གཞོན་གྱི་ནང་ལོགས་ལ་ཡ་མཐུན་ལམ་ཟེར་མཁན་དེ་རང་བཞིན་གྱིས་སླེབས་ཡོང་གི་རེད་ཟེར་ནས་གསུང་གི་ཡོད། བྱས་འདི་འདྲ་ཡིན་དུས་སྒང་ལ་ཚང་མ་གིས་དེ་འདྲའི་གི་དགོངས་པ་བཞེས་ནས་མཐུན་ལམ་ཡག་པོ་གནང་ཡ། ཅིག་རང་ལྟ་མཆོག་འཛིན་དང་ང་རྒྱལ་གྱི་ད་དེ་འདྲའི་གི་མ་ཡིན་པ་བྱས་ནས་ཅིག་མཐུན་ལམ་ཡག་པོ་གནང་ཡ་དེ་གལ་ཆེ་ཤོས་ཅིག་ད་རྩ་དོན་ཅིག་མཐོང་གི་འདུག་ཨ་ནི་དེ་མཇུག་དེ་ལ་ནི་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ད་ང་རང་ཚོ་གི་འཐབ་རྩོད་ཟེར་ན་མི་འདུག་ང་རང་ཚོ་གི་ཅིག་བསྒྲུབ་བྱ་ཟེར་ན་མི་འདུག་དེ་དམིགས་ཡུལ་དེ་དོན་འཁྱོལ་བ་ཡོང་བ་ལ་ཡ། དམིགས་ཡུལ་དེ་དང་པོ་ང་རང་ཚོ་གི་ལས་ཀ་ག་རེ་བྱས་ན་དམིགས་ཡུལ་གཏན་འཁེལ་བ་ཡག་པོ་ཅིག་དགོས། དེ་ཡང་དམིགས་ཡུལ་དེ་གཅིག་མཐུན་ཡག་པོ་ཅིག་མེད་པ། མི་རེ་རེ་གི་དམིགས་ཡུལ་རེ་རེ་བཟུང་ནས་ལས་ཀ་བྱས་པ་ཡིན་ན་འགྲུབ་ཡས་ནམ་ཡང་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་དམིགས་ཡུལ་དེ་ཡག་པོ་ཅིག་ཧ་གོ་ཡས་དེ་ཚང་མ་གལ་ཆེན་པོ་ཞེ་པོ་འདུག་གཅིག་ནས་དེ་འདྲ་འདུག་དེ་གཉིས་པ་དེ་ད་ལྟ་རིན་པོ་ཆེ་གསུངས་ཚར་སོང་། དེ་ངས་དམིགས་བསལ་ལབ་དགོས་ཡས་གལ་མི་འདུག་འགའ་ཤས་མཚམས་མཚམས་ལ་ང་རང་ཚོའི་མི་ངའི་བསམ་པ་ལ་ཏོག་ཙམ་ནོར་འཁྲུལ་འདུག་དེ་ཡིན་ན་མི་ཚོས་ལབ་གི་འདུག་འོ་ཁོང་ཚོ་ཤུགས་ལྡན་དེ་དཔེ་སངས་རྒྱས་ལས་ལྷག་ཙམ་བྱས་ནས་དཔེ་བསྟེན་གི་ཡོད་རེད། ག་རེ་ཟེར་དེ་ཡིན་ཙང་ཅིག་ག་རེ་ཟེར་རྒྱབ་འགྲོ་འདུག་ཅིག་མང་པོ་ཞིག་ཟེར་ཏེ། ང་རང་ཚོ་མི་ཚོས་གི་ཡོན་ཏན་གི་ཚོ་སློབ་སྦྱོང་གི་ཅིག་མ་འདང་པའི་ཐོག་ནས་ཨ་ནི་དཔེ་ཞེ་པོ་ཅིག་བཤད་ནས་ཧང་སང་སང་རུ་བྱས། དཔེ་ཞེ་པོ་ཅིག་ཚད་ལས་བརྒལ་བ་ཅིག་བཤད་ཡ་དང་བྱས། མ་ཤེས་པའི་ཐོག་ནས་དེ་འདྲ་བྱས་ན་དངོས་གནས་ཁོང་ཚོ་བཤད་ནང་བཞིན་ཆགས་ཡ་གི་ཉེན་ཁ་འདུག་མ་ཤེས་པའི་ཐོག་ནས། མ་ཤེས་པའི་ཐོག་ནས། བྱས་ཙང་དེ་ཚོའི་གནས་ཚུལ་དེ་ཚོ་ཤེས་པ་བྱས་ཏེ།